བྲེ་ད་ཡིན་པ་ཡིན་དེ། ཨང་ཅི་བཏང་ནི་མ་ཤེས། NYND ག་བ་ཡོད། གར་ཆུ་དེ་ཁོ་རེ། ཡ་ཤོ་ད། མར་ཡ་ཤོ་ད་ལ་ཡི་ནང་ལ། ད་ལྟ་རང་ཤོག་ཁོར་སྐད་ཆ་བཤད་ཡི་མགྱོགས་ཤོག་ཁོ་རེ་བསྡད། ཁྱོད་ངའི་ཚ་རེ་ཚང་མ་ཧྲེ་ཚང་འདུག་བ་འདས། ངའི་གྲོགས་པོ་ཁོ་ཚོ་གི་ཡར་ལ་ས་ང་ཚ་ལ། ངའི་གྲོགས་པོ་ཚང་མ་ལ་གཡར་མ་ལབ་མེད་བ། ངས་ཁྱོད་རང་གཅིག་པོ་གཡར་རེད་བ། དེ་ཁྱོད་རང་གི་འགན་རེད་བ། ད་ངས་ཁྱོད་ལ་གཡར་གི་དེ་ཁྱོད་རང་གིས་མ་ག་འདྲས་གཡར་ཡིན་ན་དེ་འདྲ་བོ་བྱས་མ་ཁུར་དགོས་རེད་བ་ང་ལ། ད་འདི་འདྲ་བོ་ཅ་ལག་འདི་ཚོ་ལས་སླ་བོ་རག་གི་མ་རེད་ད། འདི་ངའི་ཕ་རྒན་གྱི་ཕ་ཡུལ་ནས་བསྐུར་འོང་རེད། འགྲོ་སོང་ཆེན་པོ་བཏང་བཙན་ངན་མ་རག་དཀའ་ལས་ཞེ་པོ་རྒྱག་ནས་བསྐུར་འོང་རེད། དགོངས་དག་ད་དགོངས་དག་ལབ་ན་འདི་ཚེམ་པོ་ཡར་བཙེམ་འགྲོ་གི་རེད་པས། དགོངས་དག་གི་ཚེམ་པོ་བཙེམ་ཐུབ་ཀྱི་རེད་པས། དེ་རིང་ཁ་སང་ཨ་མེ་རི་ཀ་ལ་ནོར་འཁྲུལ་དེ་བྱས་ཚར་དུས་ག་ནས་དེ་ནི་དགོངས་དག་དང་དགོངས་དག་སོ་རི་དེ་སོ་རི་ཟེར་འགྲོ་ཡི་ག་དུས་སོ་རི་དེ་སྨན་མ་རེད་ཟེར་ཁོ་རང་ཚོ་གི་བཤད་སྲོལ་གཅིག་ཡོད་རེད་ད་དེ་ཁྱོད་ཧ་གོ་བ་བྱེད་མ་གཏོགས། Sorry is not medicine ཟེར་ཡ་གཅིག་ཡོད་རེད་ད་ཁོ་ཚོ་ཚིག་གཅིག་དེ་འདྲ་གཅིག་ཡོད་རེད། ད་བཤད་མ་བཤད་མ། དེ་ཁྱོད་གྲོགས་པོ་བྱེད་བ་བསྡད་གི་རོ། བཀྲ་ཤིས་ཚེ་བརྟན་ཟེར་མ་རེད། འོ་ཁོ་ལ་འདི་བཙེམ་རོགས་བྱེད་ལ་ད་ཕལ་ཆེར་ཁོ་བཙེམ་ཤེས་གི་ཡོད་ས་རེད། སུ་ལ་ཡིན། ཨ་ལེ་ཨོ་ཧ་གོ། ཁོ་ད་ལྟ་ཡོད་མ་རེད། ཁོ་ཡོད་མ་རེད་ཟེར་ག་པར་འགྲོ་རེད་ཁོ། ཁོ་ཁ་ལི་ཧྥོར་ནི་ཡ་འགྲོ། འོ་ད་ཚུར་སླེབས་འོང་དུས་དེ་ནས་ཁོ་ལ་བཙེམ་བཙེམ་བཅུག་ད་དེ་ང་གོན་ཡ་ཡོད་མ་རེད་ད་འདི་མ་བཙེམ་ན་ད་ནམ་ད་ལོ་དགུན་ཁ་ཆ་གང་ཕར་རེད་སོང་བ་དེ་ནས། མི་ག་ཅིག་ཀོཊ་གོན་འགྲིག་ར་ང་ང་ནི་ཀོཊ་འདི་འདྲ་བ་ལ་གཉིས་གསུམ་ཅིག་ཡོད། ཁྱོད་ཀོཊ་གོན་ཨེ། དེ་རྒྱ་མི་ཚང་གི་བཟོས་ཡོང་རྒྱུ་ནེ་ལེན་དེ་ཚོ། སྤྲང་མེད་ཀྱི་བཟོས་ག་རྒྱུ་དེ་ཚོ་དེ་གོན་རྒྱུ་ཡོད་མ་རེད་དེ་གོན་ཚེ་ང་སྟོད་ན་ནི་རག་མ་རེད། དེ་ངས་ཉོ་ཞིག་མ་ཤེས་བསྡད་ཡོད་མ་རེད་ད། དེ་ངས་ཉོ་ཤེས་ཀྱི་ཡོད། གོན་ན་སྟོད་ན་གི་འདུག་ཨ། སྤྱིར་བཏང་ཁྱོད་རང་ཡིན་ན་དེ་ཚོ་གོན་རྒྱུ་ཡོད་མ་རེད་ཡང་ན། ད་ལྟ། སྲིན་བལ་གྱི་བཟོས་ག་རྒྱུ་ཨིན་ཇི་གི་ཀོ་ཊོན་སིང་དང་ཀོ་ཊོན་འདྲ་གོན་ཡང་ན། བལ་གྱི་གོན་ཡང་ན། ཚ་རེ་འདྲ་གོན་དེ་འདྲས་གོན་ན་གཟུགས་པོ་ལ་ཡག་ཡག་གི་རེད་ད་ཁྱོད་ང་གཉིས་ལོ་གཅིག་པ་འདྲ་ཅིག་རེད་ཧ་ལམ་རེད་འདོད་ར། དེ་ཡིན་མ་ཆེ་འདྲ་འདྲ་ཨེ་འདྲ་སྐད་ཆ་དེ་ཁོ་སླེབས་འོང་གི་རེད་ད་དུ་དགུང་ཆུ་ཚོད་10པ་མ་གཏོགས་སླེབས་མ་ད་རྒྱུག་རྒྱུག་རྒྱུག་ཁ་ལག་བཟོས་ཤོག་ང་ཚོ་སོང་ཁ་ལག་བཟོས་ཤོག་ཁ་ལག་ཞིམ་པོ་ཅིག་བཟོས་ཤོག་འདྲེ་འདྲེ་བདག་ལ་བཟོ་འགྲིག་རེད་རྒྱུག་རྒྱུག་ད་ལྟར་སོ་ཁ་ལག་བཟོ་འོ་ཡ་ཡ་ངས་ད་ལྟར་སོ་འོ་ཡ་འོ་ཡ་འོ་ཡ། སངས་རྒྱས་དང་སངས་རྒྱས་ཆོས་རྣམས་ལ་བྱེད་པ་དང་ད་ལྟ་ཇི་སྲིད་བདག་གིས་ཇི་སྲིད་བྱེད་པའི་སངས་རྒྱས་འགྲོ་ལ་ཕན་སེམས་སངས་རྒྱས་འགྲུབ་པར་ཞུ་བ་སངས་རྒྱས་དང་སངས་རྒྱས་ཆོས་རྣམས་ལ་བྱེད་པ་དང་ད་ལྟ་ཇི་སྲིད་བདག་གིས་ཇི་སྲིད་བྱེད་པའི་སངས་རྒྱས་འགྲོ་ལ་ཕན་སེམས་འགྲུབ་པར་ཞུ་བ་སངས་རྒྱས་དང་སངས་རྒྱས་ཆོས་རྣམས་ལ་བྱེད་པ་དང་ད་ལྟ་ཇི་སྲིད་བདག་གིས་ཇི་སྲིད་བྱེད་པའི་སངས་རྒྱས་འགྲོ་ལ་ཕན་སེམས་སངས་རྒྱས་འགྲུབ་པར་ཤོག་ཨོ་ཡ་ད་ད་ལ་ཞིམ་པོ་ཆགས་སོང་དེ། ད་ངག་དབང་དར་རྒྱས་དང་ཌོག་ཊར་ཨེན་ཌི་གཉིས་ཞལ་ལག་ཞིམ་པོ་ཆགས་སོང་། ང་ནི་པགས་ལ་ཟ་ཚ་ཡིན་ད་རེས། བར་གར་ཀིང་ཟ་ལེ་ཡིན་འདུག་བར་གར་ཀིང་ཚ་བོ་ཞུ་འགྲོ། ཨོ་ཡ། ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ངག་དབང་དར་རྒྱས་ལགས་ཨ་དགོངས་འདུག་བ། བཀའ་བཀྱོན་ཟེར་སོང་། ཚ་རེད་དེ་ངའི་རེད་མེད་ད་དངོས་གནས་དྲང་གནས་རེད་མེད། ཁ་སང་ངའི་གྲོགས་པོ་དེ་ཚོ་གི་གཡར་ལབ་དུས་མ་གཡར་ན་ཡག་པོ་མི་འདུག་ཨ། ཁྱེད་རྣམ་པ་བསམ་བློ་བཏང་དང་། ད་ང་པར་རྒྱག་དུས་རྫིག་པོ་འདྲ་བོ་དུག་འདུག་ཨ་ནི་ཁོ་ཚོ་ང་ལ་གཡར་ཁོ་ལ་གཡར་ལབ་སོང་ཨ། རེད་ག་ལ་ལེ་དུས་ཨ་ནི་ངས་ཕར་ཚུར་གཡར་དུས་ག་ནས་ག་འདྲ་ཆགས་ན་ཧ་གོ་མ་སོང་། ཡིན་ན་ངག་དབང་དར་རྒྱས་ཁོ་རང་གསུང་གི་འདུག་ཨ། པཱ་ལགས་སྐུ་མཁྱེན་རེད། ཁོ་རང་གི་བཟའ་ཟླ་གི་པཱ་ལགས་དེ་བོད་ལ་ཡོད་རེད་བ། འོ་འདི་གི་རྔན་པ་བསྐུར་རྒྱུ་རེད། ལོ་ཁ་ཤས་ཤིག་སྔོན་ལ། དཔེ་རྩ་ཆེན་པོ་ཞེ་པོ་ཅིག་ཁོ་རང་ཉར་གི་རེད་ནམ་རྒྱུན་ནས་དེ། ཨེ་རྣམ་པ་ཚོ་ཡང་དེ་རིང་ང་བཀའ་བཀྱོན་བཏང་རོགས་ཨ། ངག་དབང་དར་རྒྱས་ལགས་བཀའ་བཀྱོན་བཏང་འདུག་ག་ནས་སྐད་ཆ་གསར་བ་ཅིག་ཧ་གོ་སོང་ད། འོ་འདི་སྐད་ཆ་གསར་བ་འདི་ཁྱེད་རྣམ་པ་རེད་དམ་མ་རེད་བསམ་བློ་བཏང་ཨ་ལོ། བོད་ལ་གཡང་དཀར་ལུ་གུ་ལབ་ནས་དཔེ་རྩ་ཆེན་པོ་བརྩི་གི་ཡོད། དམིགས་བསལ་གྱི་ལོ་གསར་སྐབས་དེ་འདྲ་ལ་གཡང་དཀར་ལུ་གུ་ལབ་ནས་ལུག་མགོ་འདྲ་བོ་དེ་འདྲའི་མཆོད་པ་ལ་བཤམས་བྱེད་ཀྱི་ཡོད། ངས་སྔོན་མ་ནས་ག་རེ་བྱས་ནས་ལབ་ཀྱི་ཡོད་ན་བསམ་སོང་ར། གཡང་དཀར་ལུ་གུ་ལབ་ཡ་དེ། ལེ། ད་འདི་རེད་བ་གཡང་དཀར་ལུ་གུ། ཨ་ནི་གཡང་དཀར་ལུ་གུ་དེ་ད་སྤྱིར་བཏང་འདི་ཡོད་རེད་བ་ང་ཚོ་བོད་ལ། གཡག་ཡོད་རེད། མཛོ་མོ་ཡོད་རེད། རྟ་ཡོད་རེད། དྲེལ་ཡོད་རེད། ར་ཡོད་རེད། དེ་ཡིན་ན་དེ་ཚོ་གཞན་པ་དེ་ཚོ་ལ་གས་དགོས་ཀྱི་མཐོང་ཆེན་པོ་སྤྲད་ཀྱི་མི་འདུག་ལུག་གཅིག་པོ་གཅིག་ལ་མཐོང་ག་རེ་བྱས་ནས་སྤྲད་ཀྱི་འདུག་ཟེར་ན་ཁོ་ཚོ་གི་ཆ་ཚང་ཟ་བཞག་ཆོག་རེད་བ། ཟ་ཡ་ལོ་གི་རེད། ཨ་ནི་པགས་པ་དེ་གོན་ཡ་ལོ་གི་འདུག་བ། ཟ་ཡ་དང་གོན་ཡ་གཉིས་ཀ་ལ་ལུག་གི་བེད་སྤྱོད་ཆེན་པོ་ཡོད་དུས། ངས་ད་དེ་རིང་ཕལ་ཆེར་གཡང་དཀར་ལུ་གུ་ལབ་ཡ་དེ་དེ་བཞིན་ལབ་དགོས་རེད་བསམ་གི་འདུག་ད། གལ་སྲིད་ང་ནོར་མེད་ན་ཁྱེད་རྣམ་པ་གི་ཀོ་མེན་སྦོ་ལ་འོ་འདི་གིན་ཅི་མིན་ཅི་བྲིས་རོགས་བྱེད་ཨ། ཡང་གཅིག་བྱས་ན་སྐད་ཆ་དེ་ཁྱད་མཚར་འདྲ་ཅིག་འདུག་བ། ཡང་གཅིག་བྱས་ན་ཧྥེར་རེད་འདུག་བ། བཀའ་དྲིན་ཆེན་པོ་རེད་འདུག་བ། ལུག་དེ་བཀའ་དྲིན་ཆེན་པོ་ཆེ་དང་མ་ཆེ། ཁོ་རང་གི་གཟུགས་པོ་དེ་ཡང་བོད་ཀྱི་མི་མང་གི་ཟ་ཡ་བྱེད། པགས་པ་དེ་མི་མང་གི་གོན་ཡ། དུག་ལོག་ཚ་རུ་ལ་གོན་དགོས་རེད་བ། སྔོན་མ་སྤྱི་ཚོགས་རྙིང་པ་སྐབས་ལ་དུག་ལོག་གཞན་པ་ཅི་ཡང་མི་འདུག་བ། ཨ་ནི་ཚ་རུ་དེ་མ་གཏོགས་གོན་ཡ་མི་འདུག་ར་པགས་པ་ནི་གོན་ལོ་གི་མ་རེད། གཡག་པགས་པ་ནི་གོན་ལོ་གི་མ་རེད་བ། དེ་ཡིན་དུས་ཀ་ནས་ད་ལུག་དེ་ཕན་ཐོགས་ཆེན་པོ་ཡིན་དུས་ཨ་ནི་ཁོ་ཚོ་གི་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ཐོག་ནས་ཨ་ནི་གཡང་དཀར་ལུ་གུ་སེམས་རྩ་ཆེན་པོ་བརྩིས་ཏེ་ཕལ་ཆེར་དེ་འདྲས་རེད་བསམ་གྱི་འདུག་ཁྱེད་རྣམ་པ་རེད་དམ་མ་རེད། དེ་འདྲའི་རྒྱུ་མཚན་དེ་ཏག་ཏག་ཡིན་མིན་དེ་ཚོ་ཀོ་མེན་ནང་ལ་ང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོགས། ད་ཅི་རེད་འདུག་ཤ་ལ་ལ་ཆོས་ཡ་ས་རེད། ད་ང་མཚམས་བཞག་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ།